ད་རང་སྔ་དྲོ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་གང་སར་ཏོག་དབྱིབས་རིམས་ནད་དང་འབྲེལ་བའི་ནད་འབུ་སྔོན་འགོག་ཆེད་གཙང་བཟོ་གནང་བཞིན་ཡོད་པའི་དུས་དེར། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནང་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དབུ་བཞུགས་སར། སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་དང་། སྐུའི་བླ་སྨན་ཞབས་ཞུ་བ་སྨན་པ་ཚེ་དབང་རྟ་མགྲིན་ལགས། དེ་བཞིན་སྨན་རྩིས་ཁང་གི་འགན་འཛིན་ཚེ་རིང་བཀྲ་ཤིས་ལགས་དང་། འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་གཙོས་སྡེ་ཚན་འགན་འཛིན་རྣམ་པ་བཅས་པས། ཝུ་ཧན་ཏོག་དབྱིབས་རིམས་ནད་སྔོན་འགོག་ཆེད་ལས་དོན་ཚོགས་ཆུང་གི་ཚོགས་འདུ་ཞིག་བསྐོང་ཚོགས་གནང་སོང་བས། སྐབས་དེར་བཀའ་བསྡུར་གཙོ་བོ་གང་བྱུང་སྐོར་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གསལ། གྲོས་བསྡུར་བྱས་པའི་ནང་ནས་ད་གཙོ་ཆེ་ཤོས་འདི་ཡོང་རྒྱུའི་གི་བདུན་ཕྲག་གསུམ་བཞི་ཅིག་ད་ང་ཚོ་ལ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད། ད་རྒྱ་གར་རྒྱལ་ཡོངས་ཀྱི་གནས་ཚུལ་ཆགས་ཡོང་གི་ཡོད་དུས། ཡོང་རྒྱུའི་གི་བདུན་ཕྲག་གསུམ་བཞི་འདིའི་ནང་ལོགས་ལ་ཨ་ནི་སློབ་སྟོན་ཚོགས་ཆུང་གི་ཚོགས་གཙོ་དེ་འཕྲོད་བསྟེན་བཀའ་བློན་བྱས། ཨ་ནི་སྐུ་བཅར་ཨེམ་ཆི་རྣམ་པ་གཉིས་ཚོགས་མི་བྱས། དེའི་འོག་ལ་ཡ་ཨ་ནི་བདེ་ལེགས་སྨན་ཁང་ནས་ཨེམ་ཆི་ཌོག་ཊར་བགྲེས་པ་གཉིས་བྱས། ཨ་ནི་དེ་ནང་བཞིན་སྨན་རྩིས་ཁང་གི་ཌོག་ཊར་བགྲེས་པ་གཉིས་བྱས་བྱས་ནས་ཌོག་ཊར་བཞི་ཉི་མ་རྟག་པར་རེ་ཞིག་ཡར་འཕྲོད་བསྟེན་ལ་བཅར། ང་ཚོ་དེ་ཚོགས་ཆུང་ཡོད་རེད། ཨ་ནི་ཚོགས་ཆུང་མཉམ་གོ་བསྡུར་བྱས་བྱས་ནས་ཨ་ནི་མདང་དགོང་ག་རེ་བྱས་ཤག་ད་ག་རེ་བྱེད་དགོས་འདུག་ད་ལྟའི་གནས་སྟངས་ག་པར་སླེབས་ཤག་རེད་བ། ཨ་ནི་གོ་རྟོགས་ག་རེ་ག་རེ་སྤེལ་དགོས་འདུག་ང་ཚོ་ད་ལྟ་རྡ་རམ་ས་ལ་གཅིག་པུ་མ་རེད། ཕྱོགས་མཐའ་ཁག་མང་པོ་ཞེ་པོ་ཅིག་ལ་ཡ་ཅིག་གཞིས་ཆགས། ཨ་ནི་དེ་དགོན་པ་སློབ་གྲྭ་མང་པོ་ཞིག་ཡོད་དུས་དེ་གའི་དེ་ས་གནས་སོ་སོ་གི་གནས་སྟངས་དེ་རྟོག་ཞིབ་བྱེད་ཡ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་འདི་ལོའི་སྤྱི་ཟླ་དང་པོའི་ཚེས་24ནས་འགོ་འཛུགས་ཀྱིས་ཝུ་ཧན་ཏོག་དབྱིབས་རིམས་ནད་དེ་དང་འབྲེལ་ནས་མང་ཚོགས་ཁྲོད་སྔོན་འགོག་གི་གོ་རྟོགས་གོང་སྤེལ་སླད་གསལ་བསྒྲགས་རིམ་པ་བརྒྱད་ཙམ་བཏང་ཟིན་ཡོད་སྐོར་གསུངས་སོང་ལ། ད་ལན་དངོས་སུ་རྒྱ་གར་ནང་གནས་ཚུལ་དེ་ཛ་དྲག་ཏུ་འགྲོ་བཞིན་ཡོད་སྟབས། འཕྲོད་བསྟེན་ལས་ཁུངས་སྔོན་འགོག་ཚན་པར་སྔོན་ཚུད་ནས་ཡོད་པའི་ལས་བྱེད་རྣམ་པའི་སྟེང་འཕྲོད་བསྟེན་དྲུང་ཆེས་གཙོས་པའི་ཟུང་དྲུང་ཡན་གྱི་ལས་བྱེད་ཡོངས་རྫོགས་ཚན་པའི་ནང་ཞུགས་ནས་ལས་དོན་སྤེལ་བཞིན་ཡོད་སྐོར་གསུངས་སོང་ལ། ཚོགས་ཆུང་ངོས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་ཉིན་རེའི་ནད་གཞིའི་གནས་བབ་ལ་ཐུགས་སྣང་གནང་བའི་ལྷན་གསར་འགོད་པ་བཅས་པར་བཀའ་མོལ་གནང་མཁན་གྱི་དམིགས་བསལ་འབྲེལ་མཐུད་པ་ཞིག་ཀྱང་བསྐོ་བཞག་གནང་འདུག། འཕྲོད་བསྟེན་ལྷན་ཁང་ཕྱག་ལས་ག་རེ་གནང་གི་ཡོད་ན་དེ་གའི་དེ་མི་གཅིག་གི་བརྒྱུད་ནས་མར་ཐོན་དགོས་ཡ་དེ་ད་ལྟ་ཌོག་ཊར་མཚམས་གཅོད་ལགས་CCTM་གི་ཚོགས་གཙོ་ཨ་ནི་འཕྲོད་བསྟེན་ལྷན་ཁང་གི་ང་ཚོ་ལས་བྱེད་རེད། བྱས་ཙང་ཌོག་ཊར་མཚམས་གཅོད་ལགས་ཀྱི་བརྒྱུད་ནས་བྱས་བྱས་ནས་ཨ་ནི་རྣམ་པ་ཚོ་ལ་ཡ་ཅིག་གསར་འགོད་གསལ་བསྒྲགས་བྱེད་ཡ་རེད། དེ་ག་ནང་བཞིན་ཅིག་གོ་རྟོགས་དང་དེའི་སྐོར་ལ་ཡ་བཀའ་མོལ་གནང་དགོས་བྱུང་ན་ཨ་ནི་ཌོག་ཊར་མཚམས་གཅོད་ལགས་གནང་ཡ། སྐུ་ཉིད་ནས་གཞན་ཡང་ཚོགས་ཆུང་དེར་ས་གནས་ནས་གནས་ཚུལ་གང་མཁོ་སྤྲོད་ཞུ་དགོས་པ་དང་གནད་དོན་གཙོ་བོ་དག་གི་སྐོར་ངོ་སྤྲོད་གནང་གསལ། ཡོང་རྒྱུ་གཟའ་ལྷག་པ་འཆར་ཅན་ཞོགས་ཀའི་ཆུ་ཚོད་1་སྐུ་བཅར་ཨེམ་ཆི་གཉིས་དང་འཕྲོད་བསྟེན་བཀའ་བློན་དབུ་བཞུགས་ཐོག་ལ་ཨ་ནི་སྨན་རྩིས་ཁང་གི་ད་གིན་ཞུས་པ་ནང་བཞིན་སྨན་པ་གཉིས་བྱས། ཨ་ནི་བདེ་ལེགས་སྨན་ཁང་སྨན་པ་གཉིས་བྱས། ཨ་ནི་ང་ཚོ་དེ་ཚོགས་ཆུང་གི་ལས་བྱ་མི་དྲུག་བདུན་བརྒྱད་ཅུ་རེད། ཆ་ཚང་ཚང་འཛོམས་ཐོག་ལ་ཨ་ནི་བསྐྱར་ཞིབ་བྱེད་ཡ་དང་། ཡང་དེའི་སྒང་ལ་ཡ་སློབ་སྟོན་ཚོགས་ཆུང་ངོས་ནས་འཕར་སྣོན་ད་འདི་བྱེད་དགོས་འདུག་འདི་བྱེད་དགོས། ད་དེ་ཡང་གཟའ་ལྷག་པ་འཆར་ཅན་འདྲ་བོ་ཅིག་ད་ལྟའི་ཆ་ལ་ཞེ་པོ་ཅིག་གི་ཞེད་སྣང་བྱེད་དགོས་ཡ་དང་ཅིག་ང་རང་ཚོ་ཅིག་བོད་མི་ཚོ་ལྷག་པར་དུ་བོད་མི་ཚོ་གི་ཞེ་པོ་ཅིག་གི་དངངས་སྐྲག་བྱེད་དགོས་ཡ་དེ་འདྲའི་གནས་སྟངས་མི་འདུག་དེ་ཡིན་ནའི་གལ་ཆེ་ཤོས་དེ། གཙང་སྦྲ་འཕྲོད་བསྟེན་བྱེད་ཡ་དེ་དང་ཨ་ནི་ཅིག་ཕྱག་ཡང་སེ་ཡང་སེ་འཁྲུ་ཡ་ཟེར་ཡ་བཟོ་འདྲ་དང་མ་འགུལ་བ་དང་ན་ཚ་དེ་མ་སླེབས་པ་བྱེད་ཡ་དེ་ད་གལ་ཆེ་ཤོས་དེ་རེད། གཞི་རྩའི་རྒྱ་གར་འཕྲོད་བསྟེན་དང་ནང་མིའི་བདེ་དོན་ལྷན་ཁང་གིས་དེ་རིང་ཡོངས་བསྒྲགས་གནང་བའི་གྲངས་བཤེར་དེའི་ནང་རྒྱ་གར་ནང་རྒྱ་གར་བ་དང་ཕྱི་རྒྱལ་བ་བསྡོམས་པས་ནད་པ་166ལ་སླེབས་ཟིན་འདུག་པས། རྒྱ་གར་གྱི་མངའ་སྡེ་རིམ་པས་སོ་སོའི་མངའ་ཁུལ་གྱི་གནས་བབ་ལ་གཞིགས་པའི་ཐོག་དམ་དོན་རིམ་པས་གནང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རིམས་ནད་ཀྱི་དུག་སེལ་གནང་དོན་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གཟའ་འཁོར་འདིར་སྐབས་གཅིག་ལ་རེ་ཞིག་ལས་མཚམས་བཅད་གནང་བ་སོགས་ཀྱི་སྐོར་ཞིག་བཞུགས་སྒར་རྡ་རམ་ས་ལ་ནས་སྐལ་བཟང་འཇིགས་མེད་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། རྒྱ་ནག་ཝུ་ཧན་ནས་ཐོན་པའི་ཏོག་དབྱིབས་ཀྱི་ནད་དུག་དེ་དེང་སྐབས་རྒྱ་གར་གྱི་མངའ་སྡེ་མང་པོའི་ནང་ཁྱབ་གདལ་དུ་འགྲོ་བཞིན་ཡོད་པ་དང་། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཕྱི་ཚེས་18ཀྱི་ཉིན་ཛ་དྲག་གི་འཛིན་སྐྱོང་བཀོད་ཁྱབ་ཞིག་གནང་བའི་ནང་། ད་རིང་དང་སང་ཉིན་དུས་ཡུན་ཉིན་གྲངས་གཉིས་ཀྱི་རིང་གངས་ཅན་སྐྱིད་གཤོངས་ནང་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ལས་མཚམས་བཞག་དགོས་པ་དང་། དུས་ཡུན་ཉིན་གྲངས་གཉིས་ཀྱི་ནང་སྲི་ཞུ་ལས་བྱེད་རྣམས་ནས་རང་རང་སོ་སོའི་ལས་ཁུངས་ཀྱི་ཕྱི་ནང་ཡོངས་རྫོགས་གཙང་བཟོ་བྱེད་དགོས་པའི་འཛིན་སྐྱོང་གི་བཀོད་ཁྱབ་ཞིག་གནང་འདུག། ད་རིང་གི་ལས་གཞི་དེའི་སྐོར་ལ་འཕྲོད་བསྟེན་ལས་ཁུངས་ཀྱི་སྤྱི་ཚོགས་འཕྲོད་བསྟེན་སྡེ་ཚན་གྱི་བསྟན་འཛིན་སྒྲོལ་དཀར་ལགས་ནས། ད་ད་ལྟ་ང་ཚོ་ཉི་མ་གཉིས་རིང་ལ་ལྷན་ཁང་ཚང་མ་ལ་གཙང་བཟོ་གནང་ཡ་འདི། ད་ང་ཚོས་ཀྱི་ད་ལྟ་བེད་སྤྱོད་བཏང་ཡ་འདི་ད་སོ་ཌི་ཡམ་ཧའི་པོ་ཀློ་རའིཌ་ལབ་འདི་རེད་ར། ཡིན་ནའི་ད་འདི་ཡང་ད་རིང་ཉི་མ་གཉིས་གཅིག་པོ་བྱེད་པ་གི་ད་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁ་ཤས་ལ་ནད་འབུ་ནི་ཡང་ད་ཡང་སེ་ཡང་སེ་མི་ད་ལག་པ་འཆང་བ་ཚང་མ་རྟག་པར་སླེབས་བསྡད་ཀྱི་ཡོད་ར། འོ་འདི་གི་ད་ད་རིང་ཉི་མ་གཉིས་འདི་གཙང་མ་བེད་གཙང་མ་བཟོ་ཡ་བྱེད། འདི་བཞིན་ཡང་རིམ་པས་ཉི་མ་ཉིན་ལྟར་རེ་བཞིན་ད་ཨ་ནི་ད་ང་ཚོ་གི་ད་ལག་པ་ག་བ་མང་པོ་འཆང་ས་ཡོད་ས་ས་ཆ་འདི་མང་པོ་ཡོད་ར་ལ། ད་སྒོ་གི་ད་འདི་འཇུ་ས་རུ་ཡིན་ན་རེད། ཡང་སོ་སོ་གི་ཁ་པར་ཡིན་ན་རེད། ཡང་ཅོག་ཙེ་ཡིན་ན་རེད། ག་རེ་ཡིན་ན་ཚང་མ་ལ་ཉིན་ལྟར་རེ་བཞིན་གཙང་མ་བཟོས་ཏེ་ད་དཔེ་གལ་ཆེན་པོ་རེད་བསམ་གི་འདུག་ར། ཡང་ཡིན་ནའི་ད་ད་རིང་སྤྱི་བཏང་གི་ད་སོ་སོ་ཁྱིམ་ ནང་ལ་གཙང་མ་བཟོས་པ་རེད་བྱས་ན། ཡིན་གཅིག་མིན་གཅིག་ཡང་ང་ཚོ་ད་རིང་བེད་སྤྱོད་བཏང་ཡ་འདི་རང་ད་བེད་སྤྱོད་བཏང་དགོས་ཡ་ཟེར་ཡོད་མ་རེད། ཡང་སོ་སོ་ཁྱིམ་ནང་ལོགས་ལ་གལ་སྲིད་ཡང་རྫས་དེ་འདྲ་རེ་གལ་སྲིད་རག་གི་མེད་ན་ར། སོ་སོ་དཀྱུས་མ་ད་ནམ་རྒྱུན་ང་ཚོ་ཌི་ཊོལ་རག་ཡ་འགྲོ་བྱོས་ར། ད་ཌི་ཊོལ་ད་ང་ཚོ་ད་མེད་ག་ཡིན་ན་བེད་སྤྱོད་བཏང་དེ་འོག་ལ་ནམ་རྒྱུན་ནས་ང་ཚོ་བེད་སྤྱོད་བཏང་དེ་འོག་རེད། ཡང་ཌི་ཊོལ་རང་གར་པོ་ཞིག་ད་བེད་སྤྱོད་མ་བཏང་བ་བྱས་ཆུ་ནང་ལ་ཡང་ད་བླུགས་བྱས་ནས་ར། ཨ་ནི་འོ་དེ་གི་ཕྱི་བདར་བཏང་ཡ་གལ་ཆེན་པོ་བསམ་གི་འདུག་ར། ད་གཙོ་བོ་དེ་ཡང་ཕྱི་བདར་བཏང་ཡ་གཅིག་པོ་ཅིག་ད་མ་རེད་ར། ཡང་གཙོ་བོ་ད་ད་ལྟ་ནད་འབུ་དེ་ཡང་ད་ལག་པ་ཡང་སེ་ཡང་སེ་བཀྲུ་དགོས་ཡ་དེ་ད་གལ་ཆེ་ཤོས་འདྲ་བོ་ཅིག་རེད་བསམ་གི་འདུག་ར། ད་རིང་གི་གཙང་བཟོའི་བྱེད་སྒོ་འདི་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་གོ་སྒྲིག་ཞུས་པ་ཞིག་དང་། གཙང་བཟོའི་བྱེད་སྒོ་འདིའི་ནང་མཉམ་ཞུགས་གནང་མཁན་གྱི་སྲི་ཞུའི་ལས་བྱེད་རྣམས་ལ་ཁ་རས་དང་འགྱིག་གི་ལག་ཤུབས། དེ་མིན་གཙང་བཟོའི་ཡོ་བྱད་ཁག་ཞིག་ཀྱང་གནང་འདུག་ཡང་བཞུགས་སྒར་དུ་རྟེན་གཞི་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་བོད་ཀྱི་ཐེབས་རྩ་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གཉིས་ཀྱི་ལས་ཁུངས་རྣམས་ལས་མཚམས་བཞག་ཡོད་པ་དང་། ལས་བྱེད་རྣམས་ནས་རང་རང་སོ་སོའི་ལས་ཤག་ནས་ཕྱག་ལས་གནང་རྒྱུ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ཡིན།